རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ད་དེ་ང་ཡོད་ས་ནས་ཆ་བཞག་ན་ང་ཚོས་རྟག་པར་དྲན་བསྡད་ཡག་གི་ད་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་10པ་ཆེན་མོའི་གཟིམ་ཁང་དེ་ཡོད། ང་རྣམ་ཚོ་མཉམ་དུ་ཡ་ནི་མཆོད་མཇལ་ཕེབས་འདུག་ལ། ད་དེ་བྱས་ན་一代宗师是文成大师རེད་འདུག་ལ། ད་དེ་བྱས་ན་ཁོང་བོད་ཀྱི་ད་ཝུའུ་ཡིན་ཀྲང་གནང་དུས་ཀྱི་ད་ལྟ་སྐུ་པར་དང་དེ་ཁོ་ན་ཁོ་རང་གི་ད་མཛད་རྗེས་དང་དེ་འདྲས་བཞག་ནས་དེ་སྐུ་པར་དེ་ཆ་ཚང་ལོག་ད་དུ་བ་བོད་ཁུལ་དང་རྒྱ་ནག་ཁུལ་ཡིན་ནའི་འདྲ། སོག་པོ་ཁུལ་ཡིན་ནའི་འདྲ། དུ་བ་ཤིན་ཅང་ཁུལ་ཡིན་ནའི་འདྲ། ད་ནང་ས་ག་ས་ག་དུ་བ་ལྟ་སྐོར་ཕེབས་པའི་གི་ད་ལྟ་དེ་འདྲའི་སྐུ་པར་དེ་འདྲའི་རེད་ཤག་ལ། ཆ་བཞག་ན་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་10པ་ཆེན་མོའི་ཁོང་གི་གཟིམ་ཁང་གསར་པ་དེ་འདི་རེད་ཤག་ལ། ད་རྒྱབ་ལོགས་དེ་ཁོང་སྐུ་འཁྲུངས་ས་དེ་ང་ནང་གཅིག་ཐད་དུ་ཨ་ལ། གཟིམ་ཁང་འདི་ཆ་བཞག་ན་ད་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་10པ་ཆེན་མོ་ཁོང་འཁྲུངས་ས་གི་གཟིམ་ཁང་རྙིང་པ་དེ་འདི་རེད་ཤག་ང་ནང་མཉམ་དུ་ནང་ལོགས་ལ་ཡང་ཁོང་འཁྲུངས་ས་གི་ས་ཆ་དེ་ཞིག་གཟིགས་གནང་ཤོག་ཨ་ལ། འདི་ཡང་ཀ་བ་ཞིག་འདུག་ཨ། ཀ་བ་དེ་ཆ་བཞག་ན་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་10པ་ཆེན་མོ་ཁོང་ཡུམ་བླ་མའི་འཁྲུངས་དུས་ཙམ་པ་ཨ་ནི་ཡུམ་ཀ་བ་ལ་མཉེས་བྱས་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་10པ་ཆེན་མོ་ཨ་ནི་ཀ་བ་དེ་ལ་མཉེས་བྱས་འཁྲུངས་གནང་བ་རེད་གསུང་གི་འདུག་ལ། དེ་ཀ་བ་དེ་ཡག་པོ་བྱས་གནང་དང་ལ། ད་ལྟ་མི་མང་པོ་ཅིག་ཁ་བཏགས་འགྲོ་བ་རྒྱུ་མཚན་དེ་རེད་ཤག་ལ། ཁོང་གི་གཟིམ་ཁང་གི་ཐབ་ཚང་དེ་རེད་ཤག་ལ། ཐབ་ཚང་རྙིང་པ་དེ། དེ་བྱས་ན་ཁོང་གི་གཟིམ་ཁང་གི་ད་ཞེ་ས་མ་ཞུས་ན་ཁོང་གི་ཉལ་ཁྲི་བཞུགས་རེད་བ་ལ། ཉལ་ཁྲི། ཁོང་གི་དེ་སྐུ་པར་ཡག་པོ་བྱས་གནང་ཤོག་སྐྱབས་སུ་མཆི།